ལམ་ཁ་ལ་ཡོད། ད་གིན་བྱེ་མའི་ལེབ་ས་རྒྱག་སོང་ར། དེ་ག་ལ་པ་ར་ཐ་གཅིག་ཟ་ཡིན། ད་ལྟ་ཇ་ཞིག་So on my way to མཚོ་པདྨ། མཚོ་པདྨ་ལ་འགྲོ་བསྡད་ཡོད། ད་དེའི་རྒྱབ་ལ་ཡང་མེ་ཌམ་སྙིང་རྗེ་མོ་ངའི་གྲོགས་མོ། ཧའི། ཨ་འདི་ང་ཚོའི་གི་ཕོ་ལོ་བ་རེད། ས་ལི་རེད། ས་ལིན། ཨ་ནི་ང་ཚོ་ནས་བྱེད་དོན་མགྱོགས་པོ་བྱེད་ཡོང་། ང་ཚོ་པན་ཇབ་ནང་འཛུལ་ཚར་ཤག་ས་དར་གཅིག་རྐང་གཅིག་གཉིས་ཅིག་མཐོང་སོང་། པན་ཇབ། ཉི་མ་ལོ་དུ་བ་ལ་ཨོ་རེན་ཇུས་བཟོ་གི་འདུག་ཨ་ལམ་ཁ་ལ། Fresh pressed། ཡག་པོ་འདུག་ཡ། ད་ད་ལྟ་མི་འདུག་ཨ་བཙོང་མཁན། ཡོད་རེད། ཨོ་རེན་ཇུས་བཙོང་མཁན། པན་ཇབ་མ་རེད། ཧི་མ་ཅལ་པྲ་དེཤ་རེད། ཨ་ནི་ངའི་ནོར་འཁྲུལ་ཤོར་ཤག་ཨ་ནི་དགོངས་དག་ཞུ་ཡ་ཡིན། ད་དེ་ད་དུང་ཧི་མ་ཅལ་པྲ་དེཤ་ནང་ལོགས་ལ་ཡོད། ཨ་ནི་ས་ཆ་ག་འདྲ་ཡག་པོ་འདུག་ཟེར་གྱི་འདུག་བ། ག་ལ་ཡིན་པས་འཇོ། པན་ཇབ་ཀྱི་རྩ་ལ་ཡོད་རེད་ལ་ཡིན་ས། པན་ཇབ་ཀྱི་ཉེ་འགྲམ་ལ་ཡོད་རེད། ལགས་སོ། ཨ་ནི་ས་ཆ་དེ་དཔེ་ཡག་པོ་འདུག་ད་དེ་སི་དང་། སྐྱིད་མདོག་ཁ་པོ་བཞུགས་བཞུགས་ཤག་སྐྱིད་མདོག་ཁ་པོ་འདུག་ད། མོ་ཊ་རྒྱབ་ལ་བཞུགས་ཤག་ངོ་ཤེས་ས། ཡ་སི་ཏི་ཡེ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་ད་ལྟ། ལམ་ཁ་དེ་མཚོ་པདྨ་སླེབས་པ་ལ་ཀི་ལོ་མི་ཊར་35་ཙམ་ཞིག་འདུག་ར། ནི་ད་རིང་དངོས་གནས་ཀྱི་ཌ་རའིབ་དེ་བད་ཁོ་ར་མི་ཛི་རེ་བལ་ཌ་རའིབ། ཞེ་མེད་པའི་རྒྱག་སོང་། ཝན་ཊའིམ་ད་ཕ་གིར་བབས་ནས་ཅིག་སྐྱུར་པ་སྐྱུར་རུ་འགྲོ་འདྲ་བྱས་སོང་ར། ང་དེ་ལམ་ཁ་འདུག་སྐྱོར་ནས་འགྲོ་ཡ་ཞིག་འདུག I hate it. དེ་ནས་ཅིག་ཇ་བཏུང་ས་འདྲ་ཅིག་ལ་ཇ་ཅིག་བཏུང་། ཨ་ནི་པ་ར་ཐ་ཅིག་ཨོའི་ལི་མེད་རྒྱུ་ཅིག་ཟ་ནས་ཏོག་ཙམ་ཕན་སོང་། ད་ཡང་ད་ལྟ་དེ་ཡང་ཞེ་མེད་རྒྱག་རུ་རྒྱག་རུ་བྱས་ས་ནི་མགྱོགས་པོ་མགྱོགས་པོ་མོ་ཊ་དཀར་རོ་བྱེད་ད་ལ་ཡིན་པ། ལིམ་ག་ཅིག་གཏོང་གི་ཡོད། ལིམ་ག་ཏོག་ཙམ་ཅིག་ཕན་གི་རེད་བསམ་གི་འདུག་ར། ཨ་ནི། ཁྱེད་ཚོ་འཚོ་བ་ག་འདྲ་ཡིན་ན་ཧང་མ་སོང་། ཞེ་མེད་རྒྱག་མཁན་དེ་འདྲ་ཡོད་སྲིད་ཀྱི་རེད། རྡ་རམ་ས་ལ་ནས་མཚོ་པདྨ་ལམ་ཁ་ཞིག་འདུག་ཨ། ང་ཡང་མོ་ཊ་ཆེན་པོ་དེ་འདྲ་ལ་དགའ་ཡོད་ཨ། ཅིག་བྷས་འདྲ་བོ་འདྲ་ཡིན་ན་སྒང་ལ་མཐོ་བོ་ཡིན་དུས་ཞེ་མེད་མ་རྒྱག་མཁན་འདྲ་བོ་ཞིག་འདུག་རྡ་རམ་ས་ལ་ནས་བྱས་ནས་མཚོ་པདྨ་བར་དུ་ཧེ་ལི་ཀོབ་ཊར་སར་ཝིས་ཡོད་ན་ཡག་པོ་ཡོད་ར། ཧེ་ལི་ཀོབ་ཊར། དེ་མེད་ན་སྦག་སྦག་སར་ཝིས་ཡོད་ན་ཡག་པོ་འདུག་དེ་ནས་བུ་ལེཊ་དེ་འདྲ་འདུག་ཨ། ཊེག་སི་ནང་བཞིན་བུ་ལེཊ་ཡར་མར་བཏང་མཁན། ས་གནས་གཅིག་ལ་གཅིག་སྐྱེལ་མཁན་འདི་ཡོད་ན་ད་ག་འདྲ་ཡག་པོ་ར། ཡང་རང་གི་ད་ག་བསམ་ཚུལ་འདྲ་བོ་ཅིག་ཡིན་པ། ང་འདྲ་བོ་ཞེ་མེད་རྒྱག་མཁན་འདི་ཡོད་ན་དེ་ཚོ་ལ་ཕན་ཡག་ཆེད་དུ། ཨོ། ད་ལྟ་བཀག་ས་འདི་ད་ཡག་པོ་བྱས་ནས་བཀག་འདུག་འདི་བ་དེ་སིན་ཡ་ཡོད་སྙིང་རྗེ་མོ་རེད་ཤག་མིག་བསྟན་དགོས་ལོ། སིན་འདི་གཅིག་མིག་བསྟན་དགོས་ཡ་ཡ། མེ་ལ་ཡ་ཆེད་དུ་ནིམ་བུ་གི་ཇུས་བཏུང་གི་ཡོད། འདི་ང་ཚོའི་ཁ་ལོ་བ་རེད། ཧའི། བོད་སྐད་གཙང་མ་གཙང་རྐྱང་རྒྱག་དགོས་ད། ཨ་ནི་དེ་བ་གི་སིན་དེ་ལ་གཅིག་ལྟ་ད། སིན་དེ་ལྟ་ན་ད་དེ་བ་དེ་ལ་ཧོ་ཊེལ་འདྲ་བོ་བྱས་ན་དེ་ལ་ངེས་ངེས་འགྲོ་སྲིད། ཧོ་ཊེལ་ཡོད་ན། ཡོད་ད་ད་ཕ་གི། སིན་ནི་སྙིང་རྗེ་རེད་ཤག་ཧོ་ཊེལ་ཡོད་ན་དེ་བ་ཉལ་དེ་ངེས་འགྲོ་སྲིད་པ། རྒྱ་སིན་ད་ད་སིན་དཔེ་ཡག་པོ་འདུག་མཚོ་པདྨ་ལ་ད་དེ་ལས་ཡག་ག་ཡོད་རེད། ཡིན་ནའི་ད་དུང་ཀི་ལོ་མི་ཊར་35་ལ་ས་ང་བསམ་བློ་འཁོར་དང་ཞེ་མེད་སྐྱེ་འདུག་ཁ་ཅིག་ད་མ་འགྲོ་རང་འགྲོ། Journey has been started, I have to end it. ཨོ་ཁེ། ཨོ་ད་དེ། Treatment against nausea. ལིང་བུ་བཏུང་དགོས་ལབ་ཡོད་ད། ད་ལིང་བུ་དྲུག་ཅིག་བཏུང་གི་ཡོད། མི་ཟ་ཁང་དེ་ལ་བཀག་ཀི་ལོ་མི་ཊར་35་འདུག་བསམ་བློ་འཁོར་ཏེ་ཞེ་མེད་རྒྱག་གི་འདུག་ཀི་ལོ་མི་ཊར་35་ག་འདྲས་འགྲོ་དགོས། ལམ་ཁ་སྡུག་ཅག་འདུག་ཨེ་འདྲ་རེད་ད་ལམ་ཁ། གཞན་པ་ད་ས་ར་སི་ཊི་རིཊ་ཁ་ཐུག་ཡིན་ན་ལྡི་ལི་ཅན་ཌི་གར་བར་དུ་གི་སི་ཊི་རིཊ་ཅིག་འདུག་ཨ། ཁ་ཐུག་དེ་འདྲ་ཡིན་ན་ད་ཞེ་མེད་ཅིག་རྒྱག་ས་མ་རེད། ད་ཞེ་མེད་ཞིག་རྒྱག་གི་འདུག Now you know my weakness when traveling. I hate all these curves. ཡིན་ནའི་སྦག་སྦག་སྒང་ལ་ཞོན་ན་ད་ཀར་བ་ག་ཚོད་མང་ག་ཚོད་ཡིན་ནའི་དཀའ་ངལ་ཅི་མི་འདུག་ནི་སྦག་སྦག་སར་བིས་མི་འདུག་བ། ཕར་ཚུར་སྐྱེལ་གྱི་སར་བིས་ནི་གལ་ཆེ་མི་འདུག་ཡ་ཡ། Cheers. ཁོ་རང་ང་ཚོའི་ཁ་ལོ་བ་རེད། ཁ་ལོ་བ། ནེ་པ་ལི་རེད། བོད་སྐད་གཙང་མ་གཙང་རྐྱང་རྒྱག་གི་འདུག་ཨ་ནི་ད་ལྟ་ཌི་སི་ཊེན་སི་ལོང་ཌི་སི་ཊེན་སི་ར། ད་ལྟ་ཊེག་སི་སར་བིས་དེ་ནི་ག་འདྲས་འདུག་ཐག་རིང་པོ་འགྲོ་ན། ཐག་རིང་པོ་འགྲོ་ན་ཡག་པོ་འདུག་དཀའ་ལས་ཁག་མིན་ནས། དཀའ་ལས་ཁག་གི་མི་འདུག་དངོས་གནས། དངོས་གནས་ཁོ་རང་། ཐག་རིང་ཤོས་ག་ཚོད་འགྲོ་ཡིན་ད་ལྟ་བར་དུ། ཐག་རིང་ཤོས་མང་པོ་འགྲོ་གི་ཡོད་ར། ཆུ་ཚོད་ག་ཚོད་འགྲོ་ཡིན་ཐག་རིང་ཤོས། དང་པོ་ཁོ་ར་ཁ་སང་ཞོགས་ཀས་ཏ་རི་ནས་ཊེན་རེད་ཆུ་ཚོད་5་པ། ཨ་ནི་མ་ན་ལི་འགྲོ། མ་ན་ལི་དྷ་རམ་ས་ལ། ཁོ་ཚོ་ཚན་ཚོད་དང་པོ་འདུག་ཨ་ནི། 5 to 1. Whole day and night. ཨ་ནི་ཁྱེད་རང་གི་ཊེག་སི་བཏང་དུས་ཙམ་པ་ལ་ང་འདྲ་བོ་ཞེ་མེད་རྒྱག་མཁན་འདྲ་ཡོད་ན་ག་འདྲ་འདུག་ཡོད་གི་དེ། ཀུན་ལ་ད་ཁ་ཆེ་མོ་ཊ་ཡང་སེ་ཡང་སེ་བཀག་དགོས་ར། ཁྱེད་མིན་ཏེ། ཨ་ལེ་ད་ཡག་པོ་འདུག་ཡ་ཡ། Thank you. ད་ཕ་གི་ཡུན་ཆུང་ནི་བི་ཛི་རེད་ཤག་བི་ཛི་བི་ཛི་བི་ཛི་རེད་ཤག་མ། ཆུང་ཆུང་དེ་ཚོ་མཇལ་འདུག Not okay. Oh, a shepherd. འདི་ད་ཁྱི་འདི་ག་ནས་ཡིན་ན། ད་ངས་ཡིན་ན། མོ། ས། མཚོ་པད་མ་སླེབས་རོ་དོ། ཨེ་མ་ཆེན་མོ་འགྲོ་བྱུང་སེ། སླེབས་སོང་ཨ་མ་དེ། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་གུ། ས། མཇལ་ཁ་ཞུ་རོགས་གནང་། མཚོ་པད་མ་སླེབས་སོང་། མཚོ་པད་མ་ལ་སླེབས་སོང་། དེ། མཚོ་པད་མ། མཚོ་པད་མ་རེད་དོ། དེ་གུ་རུ་མི་ཆེ་སྐུ། སི་གི་དོ་ཨ། Look at this. ཨ་ན། མཚོ་པད་མ་ལ་སླེབས་སོང་། མཚོ་པད་མ། Welcome to Ribamsar. Surprise! Surprise! མཚོ་པད་མ་ལ། མཚོ་པད་མ་ལ་ཐུག་སོང་། ཡ་སྒོ་ནས་3 Idiots། ཚང་མ་ལ་བཀྲ་ཤིས་བདེ་ལེགས། Suddenly རེད་འདུག་ད། ང་སྦོམ་ཐོབ་རོགས་བྱེད་འདུག་ད། མཚོ་པད་མ་ལགས་མོ་གཉིས་ཀ་རེད། ཨ་ནི་ལེན་ག་ལེ་སོ་ཅི་ནས་སར་པ་རའི་སི་རེད། ད་ང་ཚོས་དེ་ཀུ་ལི་ལེ་ཀུ་ལི་ས་མ་ནུ་ཨུ་ཐའོ། ས་མ་ནུ་ཨུ་ཐའོ། यहाँ से आगे तो 100 रुपये लगेगा। नहीं, नहीं, बहुत महंगा है, सब नहीं, क्योंकि अभी लॉकडाउन है ना, इस वजह से आजकल ये नहीं, क्योंकि ये बाल बच्चे देखना है। है ना, काम है ना, तो, हाँ। नहीं है, अभी नहीं है। ये बहुत ज्यादा महंगा है। अभी लॉकडाउन है ना। नहीं चाहिए, नहीं चाहिए। रखो, ऐसे मत रखो। तू 50 रुपये करेगा। 50 रुपये। नहीं, नहीं, नहीं। क्या यार, बहुत महंगा, इतने सामने तो है, बाप रे। हम खुद अच्छा, फिर 20 रुपये कर देगा। चलो, चलो, अभी। ठीक है। और एक चाय। हाँ। अच्छा, और एक चाय देना पड़ेगा। हाँ। ད་ང་ཚོ་ག་བ་ལ་ཡོད་རེད། ང་ཚོ་ད་ལྟ་ག་བ་ཡོད་རེད། རྙིང་མ་མགྲོན་ཁང་མདུན་དེ་ལ་ཡོད་རེད་དེ། རེད་མ་ད། རེད། ཡག་པོ་ཤེས་ཀྱི་འདུག་ཨ་ཕི་ལ་ཏུ་ཨ་ཏེ། हाँ, क्योंकि पहले बचपन से कृपा का टिंगमो खाया है ना। अच्छा, इस वजह से कितनी तो बात करता है। ང་ཡི་བསམ་མ། टिबेटन बहुत अच्छा बोलते हैं, बहुत अच्छा। ठीक है, अभी 100 रुपये दे दो। 100 रुपये, हाँ। ठीक है, 100 रुपये, ठीक है। हाँ। 110 कर दो। चलो, चलो। आए, मर से दे, क्या तो चलो। क्या ला रहा है? 10 रुपये अभी ये बोला ना, इसलिए 10 रुपये ज्यादा। हाँ, वो लंग लगे रहा। अरे, ये तो कुली है, यहाँ पर सब गुपचुप पर है यार। अयो। Rest, guest house यहाँ तो। ག་རེ་དེ་གེ་སི་ཊི་ཧའུ་སི་མིང་ལ་ཡི་གོན། རྙིང་མ། ང་ད་ཕར་སི་ཊི་ཊའིམ་ཡོང་ཡིན་པ་དེ་ན། རྙིང་མ་ཀི་ཆེན། བཀྲ་ཤིས་བདེ་ལེགས། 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 ད་གདོང་པ་མཐོང་རྒྱུ་མ་རེད་མི་འདུག་ཨ་ཅག་ཨ་ཙི་ལེ་ང་ད་ཚང་མ་འགྲོ་ས་ཀུ་ལི། ཀྱུ་དེ་ཚོ་པད་མ་ལ། ཀྱུ་དེ། ཨ་ལེ། ཨ་ལེ། ཨ་ལེ་ཉུ་ཁུ་དེ་ན། ཨ་ལེ། རུམ་ཡག་པོ་དེ་དེ་བ་ཀང་སེ། རུམ་ནང་ལོགས་ལ་མཆོད་མཇལ་ཞུས་ན་མ་རེད། རེད། རུམ་ཅིག་བསྟན་རོགས་གནང་། ཨ་མ་གི་རུམ་ཡག་པོ། འོ་དེ་མི་གཉིས་མི་གཉིས་ཀྱི་རུམ་རེད། གཉིས་རེད་དོ་ཨ། ཨའོ། འོ། གསང་སྤྱོད་ཆེ། འོ། ཨ་ནི་འདི་པ་ལང་མཐོང་ས་འདི། ཁ་ཅིག་ལྟ་ག་འགྲོ་རོ། མ་རེད། བློ་བཟང་སྒང་ལ་ཉིན་རེད། མ་རེད་མ་རེད། ཅ་ལག་བཞག་ས་འདུག་བ། དེ་ཅི་ཤེས་ཅ་ལག་བཞག་ཁོང་ཚོ་ཚེ་ར་ཁ་ལག་ཟ་འདུག་བས་གྲོགས་མོ། ཁ་ལག་ཟ་འདུག་ཨོ་གྲོགས་པོ་ཤིའུ་ཤི་ཏོག་འདུག་ཞེ་མེ་ཡེ་སོང་། གྲོགས་པ་ཏོག་གི་འདུག་ཞེ་ལ་ཆོ་ག་ཐེན་འདུག་ཁ་ལག་ད་ང་ཚོའི་གི་ཆུ་ལོག་ནས་འདུག་ཝ་རན་ཌ་ནས་ལྟ་རོ་ཨ་དེ་མཚོ་ཁོ་ར་འདུག་མཚོ་པད་མ། ཨ་མ་ཡའི་ཀིམ་ཏོག་གི་འདུག་སིན། སིན་ཡའི་ཡིན་ཏོག་གི་འདུག་མ་ཀིམ་ཏོག་ཁ་ལ། དེ་ད་ད། ས་ལེན་གི་ཝེ་ཤོ་ལ་འུ་ཏུ་ད་ཡིན། དེ་ཤེ་ཏོག་རྒྱ་མེ། དེ་ཤེ་ཏོག་རྒྱ་ཡ་མཚོ། སོ་ན། ང་ཚོ་རེད་ད་ང་ཚོ་གྲོགས་མོ་དེ་གའི་ཚང་མ་ཡར་འགྲོ་ཡིན་པ། ཨ་ལེ། རི་བོ་ལ་འགྲོ་ཨ་ནི་བྲག་ཕུག་དང་ཚང་མ་འགྲོ་ཨ་ནི་གུ་རུ་རིན་པོ་ཆེ་མཇལ་ཁ་འགྲོ། ཨ་ནི་ད་ལྟ་མཚོ་སྐོར་ར་གཉིས་ཀྱི་བསྐུལ། ཨ་ནི་ཚུར་སླེབས་ཡིན་པ། ད་ད་ལྟ་དགོང་དག་ཡང་ ཚོགས་སྐོར་རྒྱུག་ག་འགྲོ། དཔེ་སྐྱིད་པོ་འདུག་གནམ་གཤིས་དང་དེ་གས། དེ་ནས་ཡག་ག་མཐོང་གི་ད་ཏེས་ཀ། དེ་དཔེ་ད་ཚེ་བརྟན་ལ་དེ་གས་སི་ད། ཝའོ། ད་གུ་རུ་རིན་པོ་ཆེ་སྐུ། གུ་རུ་རིན་པོ་ཆེ་མཇལ་རོགས་གནང་། མཚོ་པད་མ་ལགས། ཕེབས་མ་ཐུབ་མཁན་དེ་འདྲ་ཡོད་པ་ཡིན་ན་དུས་ཚོད་རྐྱེན་གྱིས། ལགས་སོ། བཀྲ་ཤིས་བདེ་ལེགས། ད་འགྲོ་ར་ཁ་ལག་ཟ། Lotus Lake། ད་ང་ཚོ་རུམ་ད་ག་འགྲོ་ཡིན་པ། Lotus Lake། རུམ་ག་འདྲ་རེད། ག་ཚོད་ལ་སོ། 750 850 900། ཨ་ནི་950། བཀྲ་ཤིས་སྒྲོལ་མ་ཁོང་ཚོ་གི་སློབ་གྲྭ། ཨ་ཀེ་ཁོ་རང་གི་རུམ་གང་ཚོ་པེག་རེད་ཤག་ཕུལ་རེད་ཤག་ང་རང་གཉིས་རུམ་འཚོལ་འགྲོ་གི་ཡོད། ཅ་ལག་ཕ་གིར་བཞག་ཡོད་ར། སྟབས་ཡང་ནི་ག་མི་འདའ། ཅ་ལག་འདི་ང་ཚོ་རུམ་ནང་ལ་བཞག་ད་ནི་ང་ཚོ་རུམ་གཅིག་ཚེ་ཨ་འདི་ཚོ་ལ་ཞལ་ལག་ཤོག་ལྡན་པ། གྲོད་ཁོག་ཞུས་ཏོ་ད་ཞི་མེད་ཚང་མ་ལ། ཨ་ལེ། ཨ་དེ་རུམ་750། སྒོར་མོ་750་རེད། Okay, not bad. First impression is pretty good. དེ་དང་ཡང་། ཨ་ནི་དེ་སུ་སོ་སོ་པ་རང་ལོགས་ཀ་ལོགས་ཀ་བྱས། ཨ་ནི་ཝ་ཤི་རུམ་750། ཡག་པོ་འདུག་ལ། ཡག་པོ། དེ་བ་ཁང་ས་ཡིན་ཅུ། གཞན་པ་དེ་ཏས་ཆེ་གོ་ར། ཏས་ཆེ་གོ། ད་སྒོར་མོ་950་གི་རུམ་ལ་ཡོད་ད་དེ། དེ་850། ཨོ་ཧོ། 850། མ་རེད། ཨ་ནི། 950་ལ། ད་དེ་བིའུ་ལ་རེད་ཤག་བིའུ་ལ་ཨེགས་ཊྲ་པེ་མེན་ཊི་རེད་ཤག་བིའུ་ཡ་ཡུ་ཡིན་ཏོག་གོ། དེ་950་ར། ཨ་ལེ། བིའུ་ཁྲག་ཁྲག་འདུག་ཨ། བིའུ་པར་ཕེག་ཊི། ཨ་ལེ་ལོ་སེ། འདི་རུམ་འདི་འགྲིག་སྟེ། འགྲིག་འགྲིག་རུམ་འདི་ཡག་པོ་རེད། པར་ཕེག་རེད་ཤག་དེ་སི་པར་ཕེག་རེད་ད། གུ་རུ་རིན་པོ་ཆེ་མཇལ་ཁ་རི་པོ་ཡི་གེ་གང་ད་ཚང་མ་མཐོང་གི་འདུག་ད་དེ་མཚོ་ནི་མཚོ་མཐོང་གི་འདུག་ད་མི་ནི་མི་མཐོང་གི་འདུག་ཉ་ནི་ཉ་མཐོང་གི་འདུག་བ་ལ། ཨ་མ་ཉ་མཐོང་གི་རེད། ཉ་ནི་ཉ་མཐོང་གི་འདུག་མ་གི་དབུ་ནི་ལས་མ་གི། མ་གི། ཨོ་རེད་ད་དངོས་གནས་ཉ་མཐོང་གི་འདུག་ཨོ། པ་ལགས་ནི་གཙང་མ་གཙང་མ་འགྲོ་ཞིག་འདུག་ར། ཨ་ནི་དེ་ཊི་ཝི་ནི་ལས་ཀ་བྱེད་ཀྱི་ཡོད་ཀྱི་ར། ཊི་ཝི་ལས་ཀ་བྱེད་དགོས་ར། ཊི་ཝི་ལས་ཀ་བྱེད་དགོས་རེད། དེ་ཤག་དེ་དང་ལས་ཤག་གི་ར། ཡ་ཡ། སོ་མིང་ག་རེ། ལོ་ཊས་མགྲོན་ཁང་། ལོ་ཊས་མགྲོན་ཁང་རེད་ཤག་འདི་བ་དེ་བ་མེ་ཏོག་པད་མ་སྐྱེས་ཡོད་ན་ནི། པད་མ་ཡོད་པ་ཞིག་འདི་རེད། མེ་ཏོག་བུ་རུ་ཤི་འདི་རེད། བུ་རུ་ཤི་མེ་ཏོག་ཨ་ལེ། འདི་བ་ཚང་མ་བུ་རུ་ཤི་མེ་ཏོག་ཡ་ཡ། ད་ང་ཚོའི་རུམ་འདི་ལེན་བཞག་ཤི་ར། ང་ཚོའི་གི་སུ་གང་ཅིག་ལ་ཁྱབ་བསྒྲགས་བཏང་ཡས་དེ་འདྲའི་དམིགས་ཡུལ་མེད། ང་ཚོའི་གི་འདི་ག་དུས་ནས་སི་པོན་ཊེ་ནི་ཡས་རེད་ཟེར་ར། ག་བ་ལ་འཛུལ་སྐྱོ་དེ་བི་ཌིའོ་རྒྱབ་བཞག་རྒྱུ་ཡིན་མ་གཞི་སུ་གང་ཅིག་ལ་ཁྱབ་བསྒྲགས་དེ་འདྲ་བཏང་གི་མེད་དོ་ཞུ་ཡས་ཡིན་པ། ར་ཡང་། ཡ་ཡ། ག་རེ་གི་ཆེན། སྟོབས་ཆེན་མགྲོན་ཁང་། སྟོབས་ཆེན་མགྲོན་ཁང་། ཟ་ཁང་། དེ་ལ་སླེབས་པ་དང་ཚོར་བ་ཁོ་རང་ལོགས་ཀ་རེད། པིས་ཕུལ་རེད་དོ། པིས་ཕུལ་རེད། པིས་ཕུལ་རེད་དོ། ད་ཁ་ལག་ཟ་ག་ཞུ་གི་ཡིན། བིའུ་ཊི་པར་ལར་དེ་སྟབས་ཡ། གྲོད་ཁོག་ཞུ་ཏོག་ད་དངོས་གནས་སོང་། ཡ་ཡ། སྟོབས་ཆེན་ཟ་ཁང་ར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མོག་མོག་དང་ཐུག་པ་མ་གཞན་པ་ཡོད་མ་རེད། ཆོ་མིན། ཨ་ལན་འགྲིག་ཤག་ག་དེ་གི་ག་དེ་ནི་དེ། གཉིས་ཆ་ལྔ། ར་མ་འདྲ་མ་འདྲ། ཆོ་མིན་གཉིས་དང་མོག་མོག་གཅིག་སྟེར་ཞིག་ཆུ་མིག་ཏག་ཆེ་བོ་ནི་ག་འདྲ་དོ་ར། འདི། འདི་ཡག་པོ་འདུག་ད་ཡང་ཤིང་གི་བཟོས་རྒྱུ། ཝའོ། དུ་བ་ནི་མཚོ་མཐོང་གི་འདུག་སྟེ། ཨ་མ་གུ་རུ་རིན་པོ་ཆེ་སྐུ་ཡ་ཡིན་མདོག་གོ་དང་། ཡག་པོ་དེ་རེད་འོང་དེ་རེད་དེ་ཡག་པོ། ཨའོ། གཏོང་གི་གཏོང་གི། ད་ཚུར་ལས་ར་ཡང་ནི་ཐོན་ལས་འགྲོ་ཅི་ཆགས་ས། ཧོ་ཊེལ་རེ་སི་ཊོ་རན་ནང་དེ། ཆུ་དེ་ཕྱེད་ཀ་ཐོན་ར། རེད། དེ་ལས་ཆུ་ཚོད་4་པ་ཞིག་ལ་ང་ཐེངས་མ་གཉིས་ཀ། བྱས་ཙང་། ད་མོག་མོག་དང་ཐུག་པ་ང་ཡིན་པ་ང་ཚ་ཡིན་པ། ང་ཚ་ཡ། ཨ་ལེ། ཆ་བེ་ཆ་ང་ཡ། དེ་མོ་ཊ་བཏང་ཡིན་ད་ཡག་པོ་འདུག་ད། ད་ཡིན་ནའི་ལ་བ་ལམ་ཁ་སྡུག་ཅག་འདི་ར་དེ་མི་འདུག་ལམ་ཁ་སྡུག་ཅག་ཤོག་དངོས་གནས་རེད། ང་ཚོའི་ས་མིག་ཕུ་ལ་ན་ག་རེ། མ་རེད་ང་ཚོ་མཚོ་པད་མ་ལས་དུས་ལམ་ཁ་གཉིས་འདུག་ཨ་ཡ། གཅིག་བིར་ཆུ་ནས་སླེབས་ཀྱི་འདུག་ཨ། གཅིག་ཡང་རྐང་རེ་མི་འདུག་ཧ་མིར་པུར་དེ་རྒྱུན་སླེབས། དེ་ལམ་ཁ་ཏིས་བསྡད་འདུག་ཨ། འོ་དེ་སླེབས་སྐད་ཆ་རེད། དེ་ནས་ལམ་ཁ་ད་ལྟའི་ལས་ཀ་ལ་མོ་དེ་ཡ་ཡོད་སྐྱོ་སྐྱོ་མང་པོ་འདུག་ཨ་ཡ། ཚེ་བརྟན་དེ་ཡོད་ཞེ་མེད་སྐད་སོང་ཅི། ང་ད་ཞེ་མེད་སྐད་སོང་། ལས་མེད་གི་རེད་ཚོར་སོང་ཡ་ད་རེད། ལས་སར་སྐྱིད་པོ་བྱོས་བྱོས་ཚོར་མ་མཐོང་ད། སོང་། ད་དེ་ཆ་བེད་སྤྱོད་བྱེད་ན་གཏོང་དེ་ཚེ་བརྟན་གྱི་ལམ་ཁ་ཁ་ལ་ཟ་ཡོད་མ་རེད། ཁ་ལ་ཟ་མེད། ད་རེ་རེ་ཅིག་ཟ་རེད། ཆོས་རྒྱལ་ལོ། བོད་པའི་རྒྱལ་དར་སྣང་བ་འགྲོ་ཞིག་རེད་དང་། ལམ་ཁ་ལ་པ་རང་འདྲ་ཞིག་ཟས་ཚེ་བརྟན་ཞེ་མེད་ཀྱི་ལིམ་ཀ་ཅིག་གཏོང་ར། ཨ་ནི་མཚོ་པད་མ་སླེབས་པ་ད་དེ་ད་བཀྲ་ཤིས་བདེ་ལེགས། ང་ཚོས་དེ་ད་གིན་ཀུ་ལི་ལ་སྐྱོད་བྱུང་ར། མཚོ་པད་མ་ཚང་མ་རྒྱུས་དཔེ་ཡག་པོ་འདུག་ཨ་ནི་དགོང་མོ། དང་པོ་དུ་ཅ་ལག་ཏིས་མ་ཞུས་མ་གོང་ཆེན་པོ་ལ་ཟེར་རྒྱ་རྒྱ་ལ་ཟ་ཨ་ནི་ཡང་སྙིང་རྗེ་རུམ་དེ་ཚོ་བསྟན་རོགས་བྱེད་ཕྱིར་ཡང་ཏིས་སྣང་བ་རོལ་བྱ། ད་དེ་མཉམ་དུ་སླེབས་བྱས་ན། རེད། ད་བོད་སྐད་ཁྲག་ཁྲག་འདུག་ཧིན་དི་སྐད་དུ་ལབ་མ་འོ་ར། ཨ་ནི་ཨབ་ཀེ་རི་བར་ས་མེ་ཀེ་སེ་ཨབ་ཀི་ཏ་ས་ལོ་ཡ། अभी बहुत साल हो गया, अभी लॉकडाउन वजह से तो मैं धर्मशाला की। अच्छा, अच्छा। धर्मशाला 2 साल बैठ के अभी वापस आए। अभी थोड़ा महंगा लिया हम लोग है ना आज। सामान बहुत छोटा है, 110 पड़ा मेरा तो। थोड़ा अंडरस्टैंड करना पड़ेगा। लॉकडाउन पूरा लगा दिया। लॉकडाउन है ना। आजकल काम भी मिलता नहीं है। མོ་སྙིང་རྗེ་རོ་ཡ། རྒྱ་དང་ཆུ་ལ་ལེན་ག་ལས་སོ་ནི་ཡང་ཏིས་ཁེར་ས་མ་ཤེས། ཏི་གོར་ཏ། ཏི་གོར་ར་ཤེས་ཅ་ལ་ནི་ལེན་པ། ཤེས་མ་རེད་ཅ་ལ་ད་ལྟ་སྤྲད་མ་རེད་ཅ་ལ་ཉུང་ཉུང་ཞིག་མེད་ཁ་ཁ་ཙ་ལ་ཤ། ད་ནི་དང་པོ་དང་པོ་ལས་དེ་འགྲིག་ཞིག་རྗེས་ལ་སྙིང་རྗེ་ཁ་ལག་དེ་ཟ་ང་དེ་སྟོན་ཆི་ས། ནི་རུམ་གྱི་སྒོ་ཕྱེ་རོགས་བྱེད་བྱེད་ར་ཡིན་མོ་བྱེད་ན་ནི་སྒོར་མོ་ཚོ་ཐོལ་བ་ར་རྒྱ་དང་ཆུ། ད་མོ་མོ་ཟ། ད་ནི་གྲོགས་ཡོད། ཨོ་ཁེ། ད་ཁ་ལག་ཟ་ན་མ་ཤེས་ར་ཡ། ཨེ་ནར་ཇི་གོ་ར་བྱེད་ལ་ཡ། ཁོ་རང་ནི་ཟ་ཟ་ཟ་ཨ་ मैंने खा लिया, मैंने तो खा लिया। ཨོ་ཁེ། आधा थुकपा, एक प्लेट मोमो। ཨོ་ཁེ། ལགས་སོ། ཨ་ནི་མཚོ་པད་མ་ལ་ཆུ་རྒྱུན་གནང་རོགས་གནང་། དེ་ལ་འབྱོར་བ་དང་པད་འཚོ་བ་དེ་ཁོ་རང་ལོགས་ཀ་དེ་ཤག་ཡ་ཡ། མོ་མོ་ཟ་བ་ར།